ཡ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། འཁྱག་རི་དེ་ནི་ག་ཡིན་དེ་གནམ་ལ་བདེ་ཅིག་ཕེབས་དང་། ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡ་ད་དེ་རིང་ཡང་ང་ཚོ་ཀལ་ཧོ་ན་ཧོ་གི་ཟམ་པ་དམར་པོ་འདི་ག་ལ་འགྲོ་ནི་ག་བ་འགྲོ། ད་དེ་ཀལ་ཧོ་ན་ཧོ་གི་ཟམ་པ་འདི་ག་ལ་དེ་རིང་ཡང་པི་ཅི་ཤུ་ཊིང་ཅིག་ལ་སྐད་བཏང་སོང་། ད་དེ་ཤུ་ཊིང་ཅིག་བྱེད་ག་ལ་ཡིན་པ། པེ་ཤ་ཡག་པོ་སྤྲད་མི་འདུག་དེ་ཉོ་ཤུ་ཊིང་བྱེད་མི་ལ་ཡིན་པ། འོ་འདི་གི། ཡ་ད་གནམ་གྱི་ག་འདྲ་འགྲོ་ད་ལོ་ཟམ་པ་སྙིང་རྗེ་བྲལ། ཏན་ཏན་ནས། སོ་གནམ་གྱི། ཁ་ཚུར་ལོ་ལག་པ་ཀལ་ཧོ་ན་ཧོ་གི་ཤ་རུག་ཁཱན་སི་ཊའིལ་དེ་ཡིན་ད། One, two, three. ཚར་ད་ཁག་པོ་རེད་ཤི་ག་ཧེ་ཧེ་ལོ། ར་ཇེ་ཤི་ཁ་ན་ཁ་ཅིག་བཤད་དང་སུ་ཉོ་བེར། ཨོ་ཁེ་ད་དེ་རིང་ར། གནམ་གྱི་ང་གཉིས་ར། དེ་ལ་སླེབས་དུས། ལ་བེ་རི་ལ་ར། ཨ་ནི་ད་རིང་གར་བྱེད་ག་སླེབས་ཡིན་པས། ཨ་ནི་ཁྱོད་རང་ཚོ་སྟོན་གི་སྟོན་གི་བྱེད་དགོས་ལེན་བྱེད། ཨོ་ཁེ། ད་གནམ་གྱི་ང་གཉིས་འགྲོ་འགྲོ་འགྲོ་ཐེབས་ཆག་ཅིག་སླེབས་སི་ར། ངས་སྟོན་གོ། ག་ལེ་ཞིག་ལས་བྱེད། ཡ་ད། Good news རྣམ་རྒྱལ་ལ་ཁང་པ་རག་རེད་ལས་བྱེད། ད་འགྲིག་རེད་འགྲིག་རེད་ག་ཅིག་གས། སྒོ་རྒྱག་གི་རྒྱག་གི་ལ་སྒོ་རྒྱག་འགྲོ། ཐོག་ས་ག་ཚོད་ལ་འདྲེ་རེད། ཐོག་ས་གཉིས་པ། ཏྲེ་ལེ་ཏྲེ་ལེ་འདི། མི་ཁ་ཤས་ཁང་པ་རག་རེད་ལས་བྱེད་སྟོན་ད་ལྡེ་མིག་སྟོན་ད། ལྡེ་མིག་འདི་ནི་ཁྱོད་ཚོའི་གི་ན་ཤོ་མར་ད་ང་ཚོ་འདི་ཀུན་པའི་ཚིག་པོ་རེད། ཡ་ད་འགྲོ། ད་འོ་ད་ཁོ་རང་ཁང་པ་ཁོ་རང་ཤེས་ཀྱི་འདུག་ད། ཨང་གི། འདི་པ་རུ་མཐོང་གི་ཡོད་ཟེར་ཁོ་རང་ནང་ཏས་ཏས་བྱེད། དར་སི་རྒྱ་ཡིག་གི་དཔེ་འོང་མ་རེད། ཁང་པ་དང་པོར་དང་རྣམ་རྒྱལ་རེད། ཏན་ཏན། གློག་པར་དང་རྣམ་རྒྱལ་དང་པོ། གློག་ཚང་མ་པར་དང་། ལྡེ་མིག་སྟོན་ལྡེ་མིག་སྟོན། ཨེ་འདྲ་རེད། གྲོང་གསེབ་ལྡེ་མིག་མཐོང་མ་མྱོང་ར། ཨེ་འདྲ་རེད། ནང་མེད་ར། གློག་སེ་ཤེས་ཟེར་ད། དེ། འཛུལ་བ་དང་རྣམ་རྒྱལ་ཁང་པ། ཨང་གི། ཉལ་ཁྲི་ཡང་འདི་ལ་མ་སྟ་ཉལ་ཁྲི་སེང་ལྕང་བྱེད་དོ། ཉལ་ཁྲི་གནམ་ལ་འཕུར་བསྡད་ཤོག་ཨ་ར་ཉལ་ཁྲི་གནམ་ལ་འཕུར་བསྡད་ཤོག་ཨོ་ཁེ། ཝ་ཨ་ལེ་གློག་ལྟ་ས་ཕ་གི་འདུག་གློག་འདི་འདུག་ར། ཨ་ཧ། ཕི་རིཇ་འདི་འདུག་ར། ཐབ། ཐབ་འདི་འདུག་ཨོ་ཁེ། ད་ལྟ་མ་པར་བཞག་ཤག་ཐབ་རྒྱག་ད་ཕི་རིཇ་ཆེན་པོ་ཅིག་འདུག་ད་ཝ། ཐབ། ཕི་རིཇ་ཆེན་པོ་ཅིག་འདུག་གནམ་གྱི་ཁ་ལ། ཁྱག་པ་ཆགས་ཤག་ཕི་རིཇ་ཆེན་པོ་ཅིག་འདུག་ཐབ་དེ་འདུག་ཨ་ནི་ཆབ་ཁང་ཁྲུས་ཁང་ཏན་ཏན་ཆབ་ཁང་ནི་འོ་ཆེན་པོ་ཞིག་འདུག་ཁྲུས་ཁང་དེ་འོ་ཙི་ལ། ཆབ་ཁང་ཨ་མ་ཆབ་ཁང་ངའི་ནང་ད་ཕ་ལོབ་རེད་ཤག་ད། རྣམ་རྒྱལ་ང་ངོ་ཤེས་ཀྱི། ཚུར་ཡོད། ཨ་དེ་ཨལ་མ་རི་འདུག་རྣམ་རྒྱལ། Oh my god. Oh my god. དེ་ཨལ་མ་རི་འདུག་ལེ། ད་ལེའོ་ད་དེ་ང་ཚོ་ཇ་ཁྱེར་ནི་ལེན་པ་ངས་ནི་རྣམ་རྒྱལ་ང་གཉིས། ད་དེ་སྤང་དེ་ས་བོ་ནི་ག་རིམ་པ། ད་ནི་ཕི་རིཇ་གི་རྒྱབ་ལ་བཙོག་པ་ཡོད་འདུག་ཕི་རིཇ་གི་རྒྱབ་ནི་གཙང་མ་བཟོས་པ། ད་རྣམ་རྒྱལ་གཅིག་བྱེད་ཡ་འདྲ་ད་ག་བྱེད། སྒོར་གཞས་འདྲ་རེད། དང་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 གཞས་རོ་ཡོད་རེད། ཁ་ས་དེ་ཤི་ད་ད། འདི་མ་རེད་འདི། ཡ་ད་ཕའི་ནལ་ལི་ལས་ཀ་འདི་ཚར་ཚར་བ་བྱས། ནང་འདི་རག་ཚར་བ་བྱས། ད་ང་ཚོ་གཉིས་སེ་ཊིང་རྗེས་ལ་ག་རེ་ཡིན་པ། ད་དེ་རིང་ཁོ་ལས་ཀ་འགྲོ་གི་རེད། ཉིན་གུང་རྗེས་ལས་ཀ་རག་རྣམ་རྒྱལ། སུ་གསུམ་པ་རྗེས་ལས་ཀ་འགྲོ་གི་རེད། ད་འདི་ནི་ཡང་ཕ་ཐག་རིང་པོ་འགྲོ་གི་རེད། ལས་ཀ་པེ་རིས་ནང་ལོགས་འཛུལ་འགྲོ་གི་རེད་ཡང་ཁོ་ནི། ཡ་ཡ་ཚང་མ་ལོ་ལ་སྟོན་གི་སྟོན་གི་ཆོག་གོ། इसके बाद क्या आने वाला था ལ་ཡ་ཅོ། ཁྱོད་རིང་པོ་བྱས་ནས་ཁར་ས་ག་ལས་ཏོ་ཧྥུ་གོ་ཅི་ར། ད་ངེད་ཀྱི་ཕེ་ཝ་རིཊ། ངེད་ཀྱི་ཀུ་མ་ཤོར། ང་ཤི་འདི་ཟེང་མེ་ཡ། ག་ཅར། Oh my god. ང་ཤི་འགྲོ་བྱེད་ནག་གི་ས། I swear དེ། མཆོད་མེ་སྤར་རེད་འདི་ར། ཨ་མ་གཅིག་བྱས་ཟིན་ཤི་རྒྱོ། ནང་ཚང་མ་མེ་སྤར་ཟེར་ར། དཀོན་མཆོག་ཉོས་དང་ངེད་ད་དཀོན་མཆོག་དེ་གཡུག་ཡིན་པ་མ། ད་ ད་དེ་ངས་དུག་ལོག་མང་པོ་ཅིག་མེ་སྦར་སོང་ད། དེ་མཐོང་གི་ད། ས་ལ་མཐོང་གི་ད་དེ། མེ་སྦར་ནས་ངས་གང་ཚ་མ་བཅག་བཞིན་པ། མ་གཡུ་ཡིན་པ་སྨྱོན་པ་འགྲོ་ཨ་མ། ངའི་ཉལ་ཆས་ཚང་མ་ཚིག་ད་མེ་སྦར་ར་ཞེ་ན་ཚོ་ཨ་གཅིག་ནས་ཉལ་ཆས་གདན། ནང་མཆོད་ཁང་གང་ཚ་མེ་སྦར་སོང་། Oh my God། མ་ཞེ་ན་ཚ་འདྲེ་ཆགས་སོང་ང་ད། ཧར་ཊི་ཨ་ཊེག་ཆགས་འགྲོ་བྱས་ད། འདི་ཚང་མ་མེ་སྦར་ནས་མཉམ་དུ་གོ་ར། དེ་ཨེ་རི་ཡ་ཚང་མ་འདི་ཚང་མ་ཡང་ལར་དོ། དེ་ལྟ་ད། དེ་མཐོང་གི་ད། Oh my God། ང་ད་གཅིག་ཞེས་ར་དཀོན་མཆོག་གཅིག་གཡུག་ཡིན་ཅ་ལག་ཚང་མ་གཅིག་གཡུག་ཡིན་ད་དེ་ཉལ་ཁྲི་དེ་ཚིག་ད་གང་ཞིག་འདི་ངའི་ཀམ་པལ་ལ་གཉིས་མེ་འབར་ཟེར་ཨལ་གཅིག་དེ་དོ། ང་འདི་ཚེ་དེ་བ་ཡང་ཁོ་འབར་དེ་ན། གོས་ཐུང་དང་ཚང་མ་ཚིག་ད། འདི་གི་ཁོ་ར་སེ་ཡིན་པ་ད་གང་ཞིག་དུག་ལོག་དེ་ཚོ་ཚིག་ཡོད་ས། དེ་ད་མེ་ཁོ་རང་གི་ད་ད། Oh my God། ངས་ཁོ་དུག་ལོག་གསར་པ་དེ་དཀོན་མཆོག་དུག་ལོག་གསར་པ་ཁྲུ་ལ་ཆ་མེད་ཤོག་ཀུ་ཅི་ཀུ་ཅི་ཀུ་ཅི། འདི་གཡུག་ཡིན་པ་ག་རེ་རག་ཚེ་ཚང་མ་གཡུག་ཡིན། ད་ཡིན་པ་དེ་ག་ལ། དཀོན་མཆོག་བན་ཚ་ས་དོ། Oh my God། དོན་མེད་ན་ཊི་བེ་ཊན་ཚེ་རིང་ཆུ་དོང་ག་འགྲོ་འགྲོ་བྱེད། Oh my God། ཨ་མ། སྙིང་ཚང་མ་ཏིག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 ་ལ་དེ་ཤི་དཀོན་མཆོག་ཨ་ཤི་སྟངས། ཨ་མ་གཅིག་ཤེས་ར། དཀོན་མཆོག་མི་ཚེ་ནང་ལས་འདྲ་མཐོང་མ་སོང་མེ་འབར་བ་འདི་ཚང་མ་མཉམ་དུ་འབར་ས། ནང་པོར་དོ་བར་ཤི། གྱོང་དཔེ་ན་མ་ཤི། Oh my God། དེ་ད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 ་ག་འདྲ་འབར་ཤི་དཀོན་མཆོག་ད་དེ། དེ་ཚང་མ་ནེ་ལུ་འགྲོ་ར་ཡ། དེ་ཚང་མ་འབར་ས། དཀོན་མཆོག་མ་བིན་ཤེས་མེད་ད་འདི་གང་ཚ་འབར་ས་ཁ་ཅན་འདི་ཡང་ལ་དོ་ཨ་འདི་ནང་ལོགས་ལ། ཁོ་མེ་འཇུ་འགྲོ་ད་འདི་ཟུར་ཚང་མ་མེ་འབར། གཅིག་སེ་གཅིག་གོས་ཐུང་ཤུ་བཀྲ་མ་འདྲ་བྱིན་ཏེ་ད་ད་ད། དཀོན་མཆོག་ན་རམ་གྱི་ལས་ན་མུག་ཤི་ཡོད། ཨ་མ་འདི་བ་ལ་ངས་བཀག་ཏུ་བི་ཏལ་དུ་ཨ་ཚོ། མཐོང་གོ་ར་མ་སི། ཨོ་ཁེ། ཤ་ལོ་དེ་འདྲ་རེད་ཤི་ད་དེ་རིང་། ད་ནོར་འཁྲུལ་ཆེན་པོ་ཅིག་ག་རེ་ཆགས་རེད་བསམ་གྱི་འདུག་ལབ་དགོས་བསམ་གྱི་འདུག་ཡིན་ཅིག་ག་རེ་རེད་ཤག་ལབ་ཡ་ཅོ་ང་རང་རང་རེད་ཤི་ང་ཧ་གོ་མཆོད་མེ་འབར་བསྡད་ཡོད་རེད་ད་ར་མཆོད་མེ་མེ་འབར་བསྡད་ཡོད་རེད་ར། ཨ་ནི་འོ་དེ་ག་ལ་ངས་དེ་བླུགས་ཡིན་པ་དྲི་ཞིམ་འདྲ་བོ་དེ་སྒང་ལ་བླུགས་ཡིན་པ། འོ་དེ་གི། མེ་དེ་བསད་ནས་ཨ་ནི་བླུགས་ན་ཡི་འགྲིག་གི་ཡོད་གི་ར་གང་ཤག་མ་སོང་། ཏོ་ཊལ་ད་དེའི་ནང་ལ་ཨལ་ཀོ་ཧོལ་འདུག་ཨ་ཡ་འོ་དེ་གི་ར་མེ་འབར་སྐྱོ་ཤི། དེ་དྲི་ཞིམ་ཡིན་ཡ་ད་ཁོང་ཚོ་ཡིན་དེ་འདྲ་པར་ནང་བླུགས་ཡ་འདྲ་ཅིག་ཡོད་ས་ར། དེ་ན་མ་བླུགས་ངས་ཌའི་རེག་ལི་མེ་སྒང་ལ་བླུགས་ག་ཕྱིན་པ། ཨེན་ཊི་སྨྱོན་པོ་རེད་ད་ང་ཨེན་ཊི་ལྐུགས་པ་ཡོད་ད། དཀོན་མཆོག་འདི་ནི་གང་ཟག་མ་ད། ཕ་གི་ར་བསད་ན་ད་འགྲིག་གི་ད་ལག་པ་ཡིས་བསད་ད། གོང་ས་མཆོག་གི་སྐུ་པར་བི་ད་མེ་འབར་དེ་སྐྲག་ཤོག་ཡོད་ར་མདུན་ལ། དེ་ད་ངས་ལག་པ་གི་ཨེན་ཊི་ཨེན་ཊི་ཨེན་ཊི་བྱས་ད། གོང་ས་མཆོག་གི་སྐུ་པར་ར་ས་ལ་ནི་གཡུག་གི་མ་ར། ལག་པ་ཁོ་ར་ཡིས་བསད་ད་དེ་ད། མེ་དེ་ཨོ་ཁེ་ཆགས་ད། ད་དེ་སྒང་ནས་གཡུག་གི་ར་མཆོད་མེ་དེ། ད་ལྐུགས་པ་མེད་ན་ག་རེ་ད། ཕ་ས་ལ་གཡུག་འགྲིག་ད། ཉལ་ཁྲི་སྒང་ལ་གཡུག་ཉལ་ཁྲི་སྒང་ལ་གདན་དེ་པུ་ར་མེ་འབར། དེ་སྒང་ལ་ཀམ་པལ་ཀམ་པལ་སྒང་ལ་ཀམ་པལ་ནི་མར་གཡུག་ས་ལ་གཞི་ནི་ལེར། ས་ལ་ད་ལམ་སང་ངའི་གོས་ཐུང་གི་སྣེ་མེ་འབར་ཨ་ནི་མེ་ཤི། ད་དེ་ཀམ་པལ་དེ་ཚོ་མེ་ཤི་རུ་མ་བྱེད་ནོ་མེ་འབར་དེ་ནི་ར། གོས་ཐུང་གི་གཅིག་ནེམ་ནེམ་ནེམ་ཊི་ཤར་ར་ཙེ་ཚང་མ་གཅིག་ནེམ་ར་སྨྱོན་པ། ད་ནང་ལ་གནམ་གྱི་ལིང་ར་སྐད་འོར་གེར་ད་ཡ་ཀ་ཡ། ཨ་ཡོ་དེ་རིང་ད་ཀུན་སྤྱོད་ལྟད་མོ་འདུག་ལེ་ཅེ།